ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་རེད། ད་འདི་གའི་བཀྲ་ཤིས་ལྷ་མོའི་སྐད་འཕྲིན་ནང་ནས་ངས་ཞལ་མཇལ་བྱས། ཨ་ནི་ད་དེ་རིང་ཡར་མདོ་སྟོད་ནང་ནས་ངས་ཞལ་མཇལ་གྱི་བཀྲ་ཤིས་ལྷ་མོའི་ལགས་ཡིན་ཧྲ་ང་རང་ཚེས་གྲངས་དེ། ལགས་སོ། སྤྱི་ཟླ་2པའི་ཚེས་པ་12རེད་པ་དེ་རེད། སྤྱི་ཟླ་2པའི་ཚེས་པ་12ལ་བཀྲ་ཤིས་ལྷ་མོའི་མདོ་སྟོད་ནང་ནས་ཡང་དེ་རིང་271ཙམ་ཞིག་ཉན་ཤག་ཨ་ནི་ཚང་མ་ལ་དེ་ནས་ཡང་ཁྲིད་ཁྲིད་བྱས་བཞག་ཡོད་དེ་ཅི་མི་སྟེར་ར། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་བཀྲ་ཤིས་ལྷ་མོའི་ཚང་མས་རྒྱབ་སྐྱོར་གནང་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། པར་སྟེ་དེ་རིང་ཡ་271ཚེས་དེ་སྤྱི་ཟླ་2པའི་ཚེས་པ་12། ད་ངའི་གྲངས་ཡོད་གཏོང་ལེགས་སེ་ཁོ་ར་ལས་ཀ་རྐྱང་རྐྱང་ཡིན་ད། ད་དེ་རིང་སྤྱི་ཟླ་2པའི་ཚེས་པ་12ཉིན་ག་ཅ་ལ་ཡིན། ད་ཡང་ང་ཚོ་དེ་རིང་དང་སང་ཉིན་མ་གཏོགས་ཡང་ལོ་གསར་ངལ་གསོ་ཕལ་ཙི་ཅིག་བཞག་ཉན་ཡིན། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ད་དགོས་མཁོ་བྱུང་ན་དེ་རིང་དང་སང་ཉིན་བར་ད་ལ་ཉོ་རོགས་གནང་། ད་ཉོ་རྒྱུ་ཚང་མ་ལ་ང་རང་ཚོ་ལང་ཡིང་ཧྲང་དེ་རེད། ད་དེ་ཞབས་སུ་དེ་ལ་ཡིན་ན་མི་མང་པོ་ཅིག་གི་ཡིད་ཆེས་གདེང་འཇོག་བྱེད་ཀྱི་ཡོད་རེད་ལ། བྱེད་རིན་ཆོག་པ་ཅི་ཡོད་ཁྱེད་རང་ཚོ་ཅ་ལག་དེ་ལ་ཡིན་ན་སེམས་ཁྲལ་ཅི་ཡང་བྱེད་འོས་མེད། སྤུ་གུ་ཁོ་སྐྱོ་ཡིན་པའི་ནད་རེད། སྤུ་གུ་བུ་ཡིན་ནད་རེད། བུ་མོ་ཡིན་ནད་རེད། ནམ་རྒྱུན་གདོང་ཡག་པོ་མེད་པ་དང་ཤ་གི་ཡོད་པ་གདོང་སྔོན་པོ་ཡིན་པ་པགས་པ་བུད་ཉེན་ཞབས་སུ་ག་རེ་ཆུ་བའི་ནད་ལ་འགྱུར་ལྡོག་ཅི་ཡང་འགྲོ་མི་འདུག་ན་བཀྲ་ཤིས་ལྷ་མོའི་ལང་ཡིང་ཧྲང་དེ་ཐད་ཀ་སེ་བའི་ནང་བཞིན་ཡིན། དེ་ནས་ཅིག་ཟེར་ད་ཨ་ནི་ཧ་གོ། དེ་ནས་ཚང་མ་ལ་དུས་དང་རྣམ་པ་ཀུན་ཏུ་བཀྲ་ཤིས་ལྷ་མོའི་ཚོང་ལས་ལ་ཐུགས་ཁུར་དང་རྒྱབ་སྐྱོར་ཡིད་ཆེས་གནང་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་བཀའ་དྲིན་ཆེ། དེ་ནས་ད་ལྟ་བཀྲ་ཤིས་ལྷ་མོའི་ལང་ཡིང་ཧྲང་དང་བུ་རུ་ཐ་ཡ་ཕན་ཐི་ཡ་ག་རེ་གི་འོ་ཞིག་ན་ཁ་ཏུ་ཐད་ཀ་སེ་བུ་དེ་ནང་ནས་ཉོ་རོགས་གནང་། ད་ཉི་མ་གཉིས་ཀྱི་དུས་ཚོད་འདུག་དེ་ནས་ཡང་ཕལ་ཆེར་ཅིག་ངལ་གསོ་བཞག་ཉན་རེད། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་དེ་རིང་གི་གཏན་ཚིགས་དེ་ངའི་མདོ་སྟོད་ནང་ལ་ཨ་ནི་271དང་ཅོག་དེ་ནང་ལ་ཡང་140ལྷག་ཙམ། ཡ། ནང་ལ་སླེབས་པའི་ཐེངས་མ་དང་པོ། དེ་ག་རེ་བྱེད་ངེས་མ་ནང་ངམ། ནི་ཧུ་ཤ་ཡི། ཧུ་ཤ་ཡི། ཧུ་ག་འདྲ་སེ་ཤོར། ཨོ་དེ་ག་རེ་བྱེད་ངེས་མ་ཕྱི་ལོགས་འགྲོ་ཡོང་ཆེ། ཧུ་ཤ། ག་འདྲ་སེ་ཤོར་ཧུ། ཧུ་ཤ་གོ། མེ་བཏང་སྟེ། མེ་བཏང་སྟེ་ཡིན་མ་ཤེས་ན་རྐུབ་དེ་ནག་པོ་བྱེད་དགོས། ནས་ཨང་དུ། མེ་ཕུད་ཚར་སོང་ན་རང་ཅག་ཡ་རྒྱ། ཁོ་ནང་ག་ཨམ་ནི་ལ་དངོས་གནས་སྐོར་རྒྱུ་ནོར་བསགས་དགོས་བྱུང་ན་ཨོ་སུ་བ། ཡེ་ཅི་བཏང་ཚར་སོང་ན་ནུ་རུ་ཤ། དེ་ཡོད། ནང་བཞིན་ཅི་བ་ལང་ཀ་དགོས་ཀྱི། འདུག་ཨ་ནི་ཨོ་ཁེ་རེད་ཤི་ཨོ་ཁེ་ཨོ་ཁེ། ཨ་ནི་འབྲུག་པི། ངས་སྐད་ཆ་ཞིག་དྲིས་ཡ་ཡོད། ང་ཕྱི་ལོགས་ལ་ལས་ཀ་འགྲོ་བའི་བརྒྱུད་རིམ་ནང་ལ་ཨ་ནི་མྱོང་ཚོར་ག་རེ་བྱུང་། མྱོང་ཚོར་ཨེ། དེ་གཅིག་པོ་བ་དེ་སེམས་སྐྱོ་བ་འདུག་དེ་འདི་ག་གཅིག་པོ་སེམས་སྐྱོ་བ་དེ་ནི། ནང་དེ་ནི་གཅིག་པོ་བ། ལྟོ་ཅི་ཟེར་ནི་གཅིག་པོ་བ། དེ་དེ་འོ་སེམས་སྐྱོ་བ་འདུག་དེ་ངུས་རེད། དེ་ནི་ངུ་ཤོར་རེད། དེ་ངུ་ཤོར་རེད། ལེ་ཡོ། ཨ་ནི་ང་ལོག་འོང་དུས་དགའ་པོ་འདུག་དགའ་པོ་མི་འདུག་ད་དགའ་པོ་ཡོང་དགོས་བྱུང་། དགའ་པོ་ག་འདྲ་ཞིག་འདུག་ག་ལེ། སོ་སོའི་གི་ད་བཟའ་ཚང་མཉམ་དུ་ལ་ཡིན་ན་ཡག་ཤོས་པ། དེ་གུ་ལ་ང་གཉིས་འཆམ་པོ་ཡོད་ར། རྒྱག་རེས་རྒྱག་ཉེ་དེ་འདྲ་མ་འདྲ་བྱས་གཅིག་གིས་གཅིག་ལ་ཡིད་ཆེས་ཡོད་པ། དེ་ལོག་ཡིན་ན་སེམས་གཏིང་དགའ་པོ་ཡོད་རེད། དེ་ཡིད་ཆེས་མེད་རྒྱུ་ཡིན་ད་ཡིན་ན་ཁྱོ་ག་ཕྱི་ལ་ཕྱིན་སྐྱེ་དམན་ཞིག་ཕྱིན་ན་ཡང་སྲིད་ཀྱི་པ་ང་གཉིས་དེང་དེ་མང་པོ་ག་ལེ་ཡོ། ཨ་ནི་ཞག་ཞིག་བཟོ་རོགས་གྱིས། ལགས་སེ། ཐུགས་རྗེ་ཆེ། ཡ། ནང་སླེབས་ན་འདྲ་ཡི་མི་འདུག་ག་ནང་གི་ཨ་མའི་ཇ་ཐང་དེ་བཟོས་ཀྱི་ཇ་ཅི་ད་བེད། སེར་མ་ཁ་ཡི་བཟོས་འདུག་ག་དེ། ཨ་ནི། ཚ་བྱུང་ནས། ཕྱི་ལོགས་ཕྱིན་པ་ལས་ནང་ལ་དངོས་གནས་དྲང་འདྲ་དེ། ནང་གི་ནང་སླེབས་རོགས་ནང་གི་ཨ་མའི་ཇ་དེ་ཉག་པ་རང་བཟོས་ཚ་བྱུང་ཤག་ཞིམ་པོ་ཞིམ་པོ་སོང་ཤག་ཨ་མ་རང་གང་བཏུང་ད། མོ་ཏོ་རང་གང་བཏུང་ད། ངས་དེ་ནི་གང་བཏུང་བར་བ་ཨ་ནི་རླུང་རྟ་འཕེལ་གི་རེད། ང་ནི་ཁར་རླུང་རྟ་འཕེལ་གི་རེད། ཨ་དེ་ཇ་དེ་བླུགས། རླུང་རྟ་འཕེལ་གི་མ་རེད། འདི་སྐྱིད་པོ་ག་འདྲ་མི་འདུག་འོ་དེ་ཤེས་ཆེ། རླུང་རྟ་དང་། ང་ལ་འདི་སྐྱིད་པོ་འདུག་གས། ནམ་རྒྱུན་ལྟ་བུའི་ཉི་ཙག་ལྟར་བསྟན་གྱི་འདུག་ཐིག་སིར་ད་ངའི་བཟའ་ཚང་ཆུང་ཆུང་གི་ནང་སླེབས་ར་དངོས་གནས་ང་རང་ཡི་སེམས་པ་སྐྱིད་པོ་ར་ཞིག་འདུག་ཇ་ཐང་ར་གཏོང་ཡས་ར་བྱས་ནང་སླེབས་ན་ཚ་སོབ་སོབ་ར་བྱས་ཁ་ལག་ཡིན་ན་ཚ་སོབ་སོབ་ར་ཟ་ཡས་བྱས་དངོས་གནས་སྐྱིད་པོ་ར་ཞིག་འདུག་ད་ཡང་དགོང་དག་ཡང་དེ་ལ་མ་འགྲོ་ཡས་འགྲོ་བར་དེ་རིང་ཉིན་མོ་དུས་ཚོད་སླེབས་ཟིན་ཡོད་ཙང་དེ་ནང་ལ་ཅིག་ལྟ་ག་ཡོང་ག་བྱས་ངས་མོར་ཏོ་གང་ཞིག་དེ་ཡོད་བསམ་བྱུང་། མོར་ཏོ་རྦད་དེ་སྐྱིད་ཤང་ཞིག་དེ་འདུག་ག་དངོས་གནས་ཇ་ཐང་དེ་བཏུང་། ཕོ་མ་དེ་སྟབས་ཀྱིས་སྐྱིད་ཤང་ཞིག་དེ་འདུག་ག་དངོས་གནས་འོ་དེ་སྡོད་དགོས་རེད་ཨོ། དེ་ལྟོ་དེ་ཚོ་ཡག་པོ་ཟས་གཟུགས་པོ་ཅག་ཡག་པོ་བྱེད་ད་དེ་ད་ག་རེད། གཙོ་བོ་དེ་ཨོ། ང་ཕྱི་ལོགས་ལ་ཕྱིན་ན་ག་ཡང་མ་ཉི་མ་གཉིས་གསུམ་ཙམ་དེ་ཡང་ལོག་ཡོང་ག་ཞིག་རེད་བ། ཁྱེད་ད་ཤ་ཨོ་ར་ཉི་ཙོ་མི་ཕ་ཡ་མ་བྱུང་ང་དེའི་ད་དེ་རིང་དུས་ཚོད་ཁྱུག་ཙི་ཅིག་ནང་ལ་ཡང་དེ་འདྲ་ཞིག་ཕེབས་ཤག་ཡོད། ཐུགས་རྗེ་ཆེ། ཁོ་རང་ཚོ་དེང་སང་ཀོན་ཀྲུ་གང་མང་མང་རྒྱག་རོགས། ཐུགས་རྗེ་ཆེ། ཨ་མི་གི་ཇ་ཐང་དེ་ཞིམ་པོ་ཞིག་བཟོས་འདུག་བ། ཨའི་ཇ་ཐང་དེ་རྩེ་གྲ་འདུག་ཁོ་རང་ཚོ། རྣམ་པ་ལྷན་རྒྱས་ཚང་མ་ལ་དེང་སང་དང་ཀོན་ཀྲུ་དེ་གང་མང་མང་རྒྱག་རོགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ། ངའི་ནང་གི་ཨ་མི་གི་གྲོ་མེད་དེ་ཞིམ་པོ་ཡོད་རེད་ད། ད་གྲོ་མེད་དེ་ཟ་དགོས་རེད་ད། དེ་རིང་ནི་ཚུན་ཆད་ངའི་ནང་གི་ཨ་མ་ཐེངས་མ་དང་པོ་ཧྲང་པང་བྱས་པ་རེད་ད། ད་དེ། ཞིམ་ལོ་དོ། ཡག་པོ་འདུག་ཡག་པོ་འདུག་ཏོག་ཙེ་རེ་འདུག་གས། ཡག་པོ་འདུག་ཀྱག་ཙེ་ཆོད་ལ། དེ། གྲོ་མེ་དེ་འདྲའི་ཞིམ་པོ་ཅིག་ཟ་བར་དང་དངོས་གནས་ཁོ། ད་གྲོ་མེ་དེ་སྐད་གྲགས་འདུག་བ་བས་ཡི་དངོས་གནས་ངའི་ནང་གི་ཨ་མི་གི་གྲོ་མེ་དེ་ཞིམ་པོ་ དངོས་གནས་ཡག་འདུག་གྲོ་མེ། ཙེ་རེ་འདུག་བ། ཡག་འདུག་གྲོ་ཞིབ་རེད། བོད་རིགས་རང་གྲོ་ཞིབ་བྱས། ཤ་དེ་ནི་ཕ་ཡུལ་ནག་ཆུ་ཤ་བྱས། དངོས་གནས་ཡག་འདུག་吃的是正宗。 རང་རེད་འདུག་དངོས་གནས། 吃的是正宗，喝的是正宗。ཀ་མ་རུ་ན་ཕེབས་ཀ་མ་རུ་ན། ཡ་མོར་ཏི་ལས་ཀ་ཅི་ཞིག་ཡེ། དེ། ངའི་ནང་གི་ཨ་མ། ལས་ཀ་ཐེངས་མ་དང་པོར་ད་དེ་རིང་། ཨའི། ཤོག་ཁ་པགས་པ་ཆུ་བའི་བས། ལ་ཕུག་འོ་ལ་ཕུག་རེད་དོ། ཨ་ནི་བྱེ་མ་ཀ་མ་རུའི་ནང་ལ། ག་རེ་ཟ་སྙིང་བྲོ་ནས་ག་རེ་འཐུང་སྙིང་བྲོ་ནས་ཤོག་ཨ། ལག་རྩལ་ལ་ནི་སྣང་དག་ཁོ་ར་མེད། འོ་ད་ཆུ་རྒྱུག་རྒྱུག་ཡིན། ཡ། གཙང་སྦྲ་ཁོ་ར་ག་འདྲས་མི་འདུག་སྟེ། མ་བྱན་ལགས་ཁོ་ར་ལེ། མ་བྱན་ལགས་ཁོ་ར་སྐད་གྲགས་ར། མ་བྱན་ལགས་སུ་གཅིག་གཟིགས་གནང་དང་། གཅིག་གཟིགས་གནང་དང་ག་ཡ་མ་བྱན་ལགས། ཨའི་མ་བྱན་ལགས་དངོས་གནས་ཁོ་ར། ཡ། དེ་ནི་ཇ་ཐུག་དང་གྲོ་མེ་དང་དེ་ཚོ་གོ་ན་ཀ་མ་རུའི་ནང་ཕེབས་ཤོག་དངོས་གནས་ཁ་ལག་ལ་ཤོད་དགོས་ཡ་ཁོ་ར་མི་འདུག་དངོས་གནས་ཁོ་ར་སྣང་དག་ཁོ་ར་མི་འདུག་ཤ་དེ་ཚོ正宗། ཐུག་པ་དེ་ཚོ་正宗། ཇི་སྙེད་འདི་སྙེད་ཁོ་ར་མི་འདུག་ཨ་ནི་ལྷན་རྒྱས་ཚང་མ་ལ་ཕེབས་ཤོག་ད་དེ་ཟེར་ཏེ་གྲོ་མེ་ནི་དཔེ་100%ཡོད། སྣང་དག་ཨ་མར་ནས་ཞིམ་མདོག་ཁ་པོ་ག་འདྲས་མི་འདུག་སྟེ། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཕེབས་ཤོག་དེ་ཞུ་ག་ཕེབས་ཤོག་ཨ། གཙང་སྦྲ་དང་དུས་ཚོད་དཀྱིལ་ལ་ནི་སྣང་དག་ཁོ་ར་མེད་དེ། ངའི་ནང་གི་ཨ་མ་ཕ་གིར་འདུག་པ་ཁྱེད་རང་ཚོ་གཟིགས་ན། ཞོགས་པའི་ཉི་མ་དྲོ་ཞོགས་འདུག་ཞོགས་ཀའི་ཉི་མ་ནི་བལྟས་ཡོད་མ་རེད། ནང་གི་ཨ་མ་ཚུར་ཤོག་ད། ཨའི། དཀའ་ལས་འདུག་གས། དཀའ་ལས་འདུག་གས། མི་འདུག་ཨ་ཅོ། དེ་ཐུག་པ་ཞིམ་ཞིམ་བཟོས་འདུག་ག་ནང་གི་ཨ་མས། རྩེ་གྲ་ཁོར་བཟོས་བྱས་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལ་བརྒྱུད་སྐུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། 点赞དང་分享རེ་ཟེར་རེ་རྒྱག་རོགས་བྱེད། ཐུགས་རྗེ་ཆེ། ད་ངའི་ནང་གི་ཨ་མ། ལས་ཀ་བྱས་པ་ཐེངས་མ་དང་པོ་རེད། ད་དེ་རིང་ནང་གི་ཨ་མ་ལས་ཀ་ཞིག་རག་སོང་བ། ཐུགས་རྗེ་ཆེ། ཡ་ནང་གི་ཨ་མ་སླེབས་ན་དེ་ཚ་སོ་བ་ཡེ་རེད། མེ་ཞིག་བཏབ་ད། དེ་ནང་གི་ཨ་མ་སླེབས་ན་དེ་མེ་ཞིག་བཏབ་འབར་ལུག་རེད་ལོ་ག་རེད་ཤག་ཡ་མོར་ཏི་དཀའ་ལས་ཁག་སི་ཡ་ཉིན་ནས་སྟེང་ད་ཡ། ནང་ནི་འདྲེ་དེ་དང་སྐྱིད་ཤག་ཐུག་པ། ངའི་བཟའ་ཚང་གཉིས་ལ་སྐྱིད་པ་གང་རེད་ར། སེམས་ལ་སྡུག་བསྔལ་མེད། ལུས་ལ་ན་ཚ་མེད། སྐྱིད་ཤག་རེད་ཤག་དངོས་གནས། མདང་སུ་གདོང་སུ་བྱས་ན་ད་སྐྱིད་པོ་རེད་ཤག་བསམ་ས་ར་ཞིག་ཐུག་དངོས་གནས། དྲང་ཏིང་ཏིང་བྱས་ཤག་ཅི་དྲང་ཏིང་ཏིང་བྱས་ཏེ་ཁོ་རེད་ཁོ་ཡེ་འོ་དེ་འདྲ་ཞིག་ཁོ་རེད་དངོས་གནས་ཁོ་རེད། ཁ་སྐོམ་པོ་དེ་རེད་དེར་གསོ་བྱུང་། མེ་དྲོན་པོ་མི་ཡི་གསོ་རེ་ཡིན་ཕྱིར་ནི་ངའི་ནང་གི་ཨ་མ་མེ་ག་འདྲ་བསྡད་མིན་དེ་ད། དྲོ་ལ་དོ། ལུས་ཁ་གང་པོ་དྲོས་སོང་། ཉིན་པོ་གང་པོ་དྲོས་སོང་། དོ་གང་པོ་དྲོས་སོང་། དེ་ཤན་འཁྱག་བྱུང་། འཁྱག་མ་བྱུང་དེ་མེ་བཙའ་དེ་ནི་ལྷོད་ལྷོད། མེ་བཙའ་དེ་ལྷོད་ལྷོད། ད་མེ་དྲོ་ལག་པ་མེ་དྲོ། ལག་པ་འཁྱག་མ་བྱུང་། རྐང་པ་དེ་སུ་དྲོ། ཉིན་པོ་ལྷོད་ལྷོད་རེད། དེ། ཡང་ཉི་མ་ཁ་ཤས་ཚང་ང་གཉིས་ཅོག་འགྲོ་ག་འགྲོ་ཨ། ད་གང་འདྲ་རེད་ད། ང་གཅིག་པོ་ག་ཅི་ལ། གཅིག་པོ་འགྲོ་ག་དེ་ར། ང་ལས་ཀ་ལ། དེ་སང་དེ་དྲུག་ཤ་ཨ་རེད། ན་ནིང་འོ་ལ་ཉི་ཙ་རེ་ག་ཚོད་དྲུག་པ་རེད། 20། ཙ་རེ་20ལྷག་ཙམ་དྲུག་པ་རེད། ད་ལོ་ད་ཙ་རེ་ག་ཚོད་འབྱོར་འགྲོ་ཡིན། གཞོན་སྐྱེས་16ན་འགྲིག་པ། ཡ་ཡ། ངས་16། དེ་ནི་ཞུ་རང་ལས་ཀ་ཚར་སོང་ན་ཨ་ནི་ཡང་རང་16ག་རྒྱུག་ཨ། ཨོ་ཙི་ཡིན་ད་དུང་མ་ཟིན་ནི། ཧེ། ང་ནི་གར། དུང་ཟིན་ད་དེ་ད་ཆོ་བྱུང་མ་སོང་། གར་ཕྱིན་ཡིན་པ་དེ། རང་གང་བ་འགྲོ་རྒྱ་ང་འགྲོ་རྒྱ། རང་འགྲིག་རང་འགྲིག་ཡ། རྐང་པ་ཅིག་བང་པ་ག་རྐང་པ་ད་མང་པོ་མ་འགྲོ་རེ་རྐང་འགྲིག་ཁ་བོ། ཨོ་ཀུ་ཅི། མེ་མེ་མེ། ང་ནི་ཁར། རྐང་འགྲིག་སང་ནི་དེ་ད་མེད། ཧ་གོ་ཡ་མེད་ད། ང་ལ་ཅིག་བྱིན་རང་རྐང་འགྲིག་མང་ཡོད་ཧ་གོ་ཡ་མེད་ད། ངས་འགྲིག་ག་འོ་མི་གོ། ངས་འགྲིག་འགྲིག་མི་གོ་མི་གོ། ང་ནི་འགྲིག་རང་གི་ཁ་སང་ནས་བཀྲུས་པ། དེ་རིང་ང་ཉི་མ་གཉིས་ཙམ་ལས་ཀ་བྱས་ནས་རྐང་པ་ལ་བང་མེད་པ་གོ། དྲི་མ་ཁུག་ཡོད་པ་ག་ངེ་རེ་རྐང་པ་རེ་བཀྲུས་ཡ་ཞུ་གི་ལ། རྐང་པ་བཀྲུས་གི་འདུག་ཟེར་ན་མེད་མེད་མེད་དྲི་མ་ཁུག་ཟེར་ཡོད། ཟེར་མེད་ཀྱི། དེ། རྐང་པ་གཙང་མ་འདུག་དངོས་གནས་དྲུང་མེད་ང་། ང་རང་ནང་བཞིན་དངོས་གནས་མེད། ཧ་གེ་མེད་ད་ར་ངི་ན་ཧ་བ་ཏོག་ཏུ་ཐུ་བ། ཙི་མ་ཙི་ཡིན། དངོས་གནས་མེད་ཨ་ཙི། འདི། ཅི་ལ་ཡིན་བསམ་ད། ཞག་ཅིག་བཙལ་མ་ཐུབ་ཞིག་འོན་ད་རྐང་པ་དེ་ཚོ་བཀྲུ་ཚུ་བཀྲུ་ཚུ་ཞིག་རྐང་པ་སག་སག་རི་ད་ཁྱ་ཏོ་བས། ང་ནི་རྐང་པ་སག་རི་ཁྱ་ཏོ་སང་ཤེས་ཤེས་ཤེས། སི་ཏྲི་པ་ནས་ག་རེ་རེད་ད་དེ། སི་ཏྲི་ཞིག་རྐང་པ་དེ་སི་ཏྲི་དེ་དོད་དེ་རེད། འདི། འདི། སྨོན་ལམ་ཡོད། ད་ཁ་ལག་ཅིག་ཟ། ད་རང་སྔ་པོ་ཞེ་པོ་ཅིག་ལངས་བསམ་བྱུང་ལ་དཔེ་གཉིད་ཤོར་ཤག་དཀོན་མཆོག་ཤེས་ད་དོ་ཆུ་ཚོད་12་ཟེར་ངས་ལངས་བསམ་བྱུང་། ད་དང་པོ་ད་ཐུག་སོང་། ཨའི་ཤེས་ང་ད་ལངས་བསམ་བྱུང་ད་དཔེ་དེ་མོར་ཏོ་ནི་སྐད་མ་བཏང་བྱས་གཉིད་ཁུག་ཤག་དེ་འདུག་ག་ད་ལྟོ་ཞིག་ཟེར་ཡང་འགྲོ་རྩིས་བྱེད་པ། ཡ། ཉིན་གུང་ལྟོ་རྒྱགས་རྩིས་སོ་ཞིག་དེ་མི་གཉིས་ལ་ཉིན་གུང་ལྟོ་རེད་ཟེར་འདི་དེ་རྒྱགས་རྩིས་རེད་བ། ཆེ་ངོ་ལྟ་དེ་ལ་ཡོད། ཡོ་ནང་ད། ད་དེ་རིང་ཨ་ཤ་པ་སེ་ཉ་ཨ་ཤ་ཆུ། ཨ་ནི་གཉིས་ལ་མི་འདུག་སྐྱོ་མི་འདུག་ད་ཁོ་ཕོ་ཡོང་ག་ཆེབ་ད་ཐེབ་ཐེབ་ཐེབ། འཚོ་བ་ཆུང་ཆུང་ཡིན་ཡང་སྤྲོ་སྐྱིད་ཡོད། རྒྱུ་ནོར་མང་པོ་མེད་ཀྱང་སྡུག་བསྔལ་མེད་ཟེར་ཏེ། ཁ་ལག་འདི་ཚོ་ཟས་མིག་སྟེར་བ་དང་བཟའ་ཚང་སྲིད་ཧ་ཧུས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་དུ་མཐོང་ཚེ་ངའི་བཟའ་ཚང་གཉིས་ལ་དན་གཙང་རེ་དང་ཀོན་ཏྲི་རེ་རྒྱག་རོགས་གྱིས། ཐུགས་རྗེ་བཀའ་དྲིན་ཆེ། ཁྱེད་རྣམ་པ་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་། ཚེ་རིང་ལོ་བརྒྱ་ཡོང་བཀྲ་ཤིས་སྨོན་ཞུ་བའི་ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་དེ་རིང་གུང་དང་ང་གཉིས་ལྟོ་ག་རེ་ཡིན་པ་ནང་ག་མ། ལ་ཕུག་དང་བལ་ཁུག་ལ་ཕུག་དང་བལ་ཁུག་ཨ་ཡ། ཤང་ཤང་ཟོས་ཨ། ང་ནི་ཞིམ་པོ་ཞིག་ཟོས་ཨ། ཐུགས་རྗེ་ཆེ། ཡ། ད། ལ་ཕུག་དང་ཤ་ཞིག་སྟོན་གྱི་ཡིན་ཟེར་ནང་ག་མི། ཡ། ད། དེ་འདི་ནང་ག་འོ་དེ་ཞིམ་ད་ཁོག་ཅིག་ཡ། ད་ལ་ཕུག་གཏུབ་རྩིས་ཞིག་འདུག་ག་དེ་ནང་ག་མི། ལ་ཕུག་དེ་གཏུབ་ད་དེ་ཡོད་རེད། དེ་ངས་པགས་པ་དེ་བཤུས་མ། དེ། དེ་པགས་པ་ཡིན་འདྲ་བཤུས་སོང་། ཉ། ད་ནང་གི་ཨ་མི་དེ། ལ་ཕུག་ག་འདྲ་ཞིག་གཏུབ་མ་སོང་ཁོ་ན་ཚོ་དེ། རོབ་རོབ་རོབ་ཟེར་འོ་ད། ཡ། ད་ལ་ཕུག་ག་འདྲ་ཞིག་གཏུབ་མ་སོང་དེ་རོབ་རོབ་ཟེར་ཧེ། ཁ་ལག་ཞིམ་པོ་ཞིག་ཡིན་འདུག་ནང་གི་ཨ་མི། ཡ། ད་ལ་ཕུག་དེ་བླུགས། དེ། ཧ་ཡང་གང་ཆགས་སེ། འགྲིག་ཡོད་རེད་ད། དེ་ད་ནང་ག་མི་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ། ཡ། ད་ཚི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 ་འདུག་ག་དེ། ལོ། དེ། ཡ། ད་ཚོས་སོང་ང་། ཤིན་ཏུ་ཁ་ག་འདྲ་མི་འདུག་དེ། ད་ཤིན་ཏུ་ཁ་ཤིན་ཏུ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ད་ལ་ཕུག་གཏོང་དགོས་རེད་ད་དེ་ངའི་བཟའ་ཚང་གཉིས། དེ། ཡ། ད་ཡིན་ན་ནང་གི་ཨ་མ་ཟོས་སོང་། ཡ་ཐུགས་རྗེ་ཆེ། ཡ་ཞིམ་མདོག་ཁ་ག་འདྲ་མི་འདུག་དེ། འབྲས་ཡག་པོ་ཞིག་ཚོས་ཤག་ད་འགྲིག་ཡ་འབྲས་ཡག་པོ་ཚོས་ན། དེ། དེ་ད་ཨ་མས་སྲིན་མེ་ཞིག་བཏོན་ཐུབ་ཀྱི། སྲིན་མེ་ཞིག་བཏོན་ད་ནི། སྲིན་མེ་དེ་ཡག་པོ་ཞིག་གནང་བ་རེད། སྲིན་མེ་དེ་ཞིམ་པོ་ཞིག་བར་ད་དེ། ཉུང་ཙམ་བཏོན་ན་དེ། དེ་ད་ལྟ་ནི་ཞིམ་ཟས་ཡོད་རེད་དེ་རེད། ད་དེ་ལ་ཡོད་རེད། རྒྱགས་ཚེ་ཟ་གར་ད། ཡ་ད་ཡིན་ན། སོང་སོང་གོ་ཆོས་ཤིག་ཆོས་ཤིག་ཆོས་ཤིག་འབྲས་ཡག་ཤོས་ཚོས་ཤག་ཁོ་ལ་ཕུག་དེ་ཞིམ་ཤོས་ད། ཚོས་བ་ཞིམ་ཡོད། སེམས་མེད་དེ་པག་ཏུ་ཞིམ། ནས་པག་ནས། བསྐྱར་གསོ་བྱུང་ཟེར། སེམས་མེད་ཚ། དང་སྨོན་ལམ་མཐུན་ཏེ་ལ་མཉམ་དུ་འཛོམས་པ་དགའ་བྱུང་། འཛོམས་པ་དགའ་བའི་སྙིང་གྲོགས་ལ་བྲལ་བ་མེད་པའི་སྨོན་ལམ། བརྩེ་དུང་སེམས་ཀྱི་ལ་ནི་རི་མོ། སྙིང་གི་དཀྱིལ་ལ་ནི་བྲིས་ཡོད། ནག་ཅི་སྐོར་གྱི་ཁྲོད། ཆུ་ནག་སུ་མེ་ཆེ་ན་སོང་ད། གངས་རི་སུ་དཀར་པོ་ཤུར་ཆུ་ཆེ། རྫ་རི་སུ་སྨུག་པོ་རྫ་ཆབ་ནི། ཆེ་ཆུ་སུ་སྔོན་མོ་གཙང་ཆབ་སོ། རི་སོང་སུ་རི་མོ་རྫ་བ་རི། ཆུ་ནག་སུ་མེ་ཆེ་ན་སོང་ད། གངས་རི་སུ་དཀར་པོ་ཤུར་ཆུ་ཆེ། རྫ་རི་སུ་སྨུག་པོ་རྫ་ཆབ་ནི། ཆེ་ཆུ་སུ་སྔོན་མོ་གཙང་ཆབ། ཐིང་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 ། ཨོ་ཡ། སྨྱོན་པ་འཁྲབ་ཡ་འཁྲབ།